སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་མཆོག་དང་དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་རྣམ་གཉིས་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་རིང་དེ་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པ་དང་ས་སྐྱ་ཆོས་འཁོར་གླིང་མཉམ་རུབ་ཐོག་ནས་ཊོ་རོན་ཊོ་བཞུགས་མཁན་སེར་སྐྱ་མི་མང་ཡོངས་ལ་གསལ་བསྒྲགས་ཞུ་ཡ་ལ། སྤྱི་བཏང་ང་ཚོ་གསོལ་བ་བཏབ་པ་ནང་བཞིན་གྱི་དཔལ་ས་སྐྱའི་ལས་ཐོག་ཁྲི་པ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་སྤྱི་ཟླ་11པའི་ཚེས་27ལ་ཡང་འདི་ག་ཊོ་རོན་ཊོ་ལ་ཡང་ཞབས་སོར་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་གཏན་འཁེལ་ཡོད་རེད། སྤྱི་བཏང་དཔལ་ས་སྐྱའི་ཁྲི་འཛིན་42པ་ཆེན་པོ་མཆོག་ཡིན་ནའི་རེད། ཁྲི་འཛིན་43པ་ཡིན་ནའི་རེད། ཁོང་རྣམ་པ་གཉིས་ཀ་ས་སྐྱ་གོང་མ་རིན་པོ་ཆེ་ལམ་ཁ་ག་པར་ཕེབས་ན་ལས་དེ་ལ་ཤར་བསྐྱོད་གནང་མཁན་ཅིག་བླ་མ་ཆགས་ཀྱི་ཡོད། དེ་ཆགས་ཀྱི་ཡོད་དུས་ཙམ་པ་གོང་མ་རིན་པོ་ཆེ་ཆ་བཞག་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དད་པ་དང་དམ་ཚིག་བསླུ་བ་མེད་པ། ད་ག་ནང་བཞིན་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆེད་དུ་ཨ་ནི་རྒྱལ་གཅེས་ཆོས་གཅེས་གནང་མཁན་གྱི་བླ་མ་ཆགས་ཡོད་དུས་ཙམ་པ་ཁྲི་འཛིན་43པ་ལམ་ཁ་དེ་ཆིབས་བསྒྱུར་བསྐྱངས་བྱས་འདི་ཊོ་རོན་ཊོ་ཆིབས་བསྒྱུར་བསྐྱངས་སྐབས་སུ་མཛད་རིམ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་90ཕེབས་ཀྱི་ཡོད་རེད། གོ་སྟོན་དང་འབྲེལ་བའི་སྒོ་ནས་མཛད་རིམ་བྱས་པ་ཡིན་ན་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ཞབས་པད་བརྟན་ཡས་རེད། གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་པ་སྐོང་ཡས་ལ་ཕན་ཐོགས་ཆེན་པོ་ཡོད་དུས་ཙམ་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་དུས་ཙམ་པ་སྤྱན་རས་གཟིགས་དང་འབྲེལ་བའི་སྒྲོམ་གཞི་བཙུགས་ན་ཡག་པོ་འདུག་ཟེར་ཐུགས་གཏན་འཁེལ་བ་རེད། ད་ཞིབ་ཅིང་ཕྲ་བའི་མཛད་རིམ་དེ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཞོན་ངག་དབང་བློ་བཟང་ལགས་ཀྱིས་མར་གསལ་བསྒྲགས་གནང་གི་རེད་ལ། གོང་དུ་ས་སྐྱ་ཆོས་འཁོར་གླིང་ཚོགས་གཙོ་མཁན་པོ་ཀུན་དགའ་ཤེས་རབ་ལགས་ཀྱིས་གསུངས་པ་ནང་བཞིན་ཉི་མ་གསུམ་གྱི་མཛད་རིམ་འདི་མར་སྙན་སྒྲོན་ཞུ་ཆོག་ཅེས་ཞུ་ཡ་ཡིན། ཉི་མ་དང་པོ་དེ་སྤྱི་ཟླ་11པའི་ཚེས་28རེས་གཟའ་པ་སངས་ཉིན་མོ་དེ་ལ་ཉིན་རྒྱབ་ཕྱག་ཚོད་6པ་ནས་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་གནང་ཡ་འདུག་གཏན་འཁེལ་བྱུང་བ་རེད། ཉི་མ་གཉིས་པ་དེ་སྤྱི་ཟླ་11པའི་ཚེས་29རེས་གཟའ་སྤེན་པའི་ཉིན་མོ་དེ་ལ་ཞོགས་ཀའི་ཕྱག་ཚོད་9པ་ནས་11ཕྱེད་ཀ་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་དང་འབྲེལ་མ་ཎི་གསོག་སྒྲུབ་གནང་ཡ་འདུག་གཏན་འཁེལ་བྱུང་བ་རེད། དེ་ནས་ཞོགས་ཀའི་ཕྱག་ཚོད་11ཕྱེད་ཀ་ནས་དང་པོ་ཕྱེད་ཀ་བར་དུ་ཉིན་གུང་ཞལ་ལག་དང་ངལ་གསོའི་བར་གསེང་འདུག་གཏན་འཁེལ་བྱུང་བ་རེད། ཉིན་རྒྱབ་ཕྱག་ཚོད་དང་པོ་ཕྱེད་ཀ་ནས་བཞི་པའི་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་དང་འབྲེལ་མ་ཎི་གསོག་སྒྲུབ་གནང་ཡ་འདུག་གཏན་འཁེལ་བྱུང་བ་རེད། དེ་ནས་ཉི་མ་གསུམ་པ་དེ་ཕྱི་ཟླ་11པའི་ཚེས་30རེས་གཟའ་ཉི་མའི་ཞོགས་པ་ཕྱག་ཚོད་9པ་ནས་11ཕྱེད་ཀ་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་མཆོད་དང་འབྲེལ་མ་ཎི་གསོག་སྒྲུབ་གནང་ཡ་འདུག་གཏན་འཁེལ་བྱུང་བ་རེད། དེ་ནས་ཞོགས་ཀའི་ཕྱག་ཚོད་11ཕྱེད་ཀ་ནས་དང་པོ་ཕྱེད་ཀ་བར་དུ་ཉིན་གུང་ཞལ་ལག་དང་ངལ་གསོའི་བར་གསེང་འདུག་གཏན་འཁེལ་བྱུང་བ་རེད། དེ་ནས་ཉིན་རྒྱབ་ཕྱག་ཚོད་2པ་ནས་ས་གནས་མི་མང་ལ་འཆི་མེད་ཚེ་དབང་ཟབ་མོ་བཀའ་དྲིན་སྩལ་ཡ་འདུག་གཏན་འཁེལ་བྱུང་བ་རེད། དེ་ཡིན་དུས་ཙམ་པ་ཊོ་རོན་ཊོ་བཞུགས་མཁན་མི་མང་གང་མང་མང་ཆིབས་བསྒྱུར་གནང་རོགས་གནང་འབོད་སྐུལ་གསོལ་འདེབས་ཞུ་གི་ཡོད། འདིའི་ཉིན་མོ་འདི་ལ་ད་ང་ཚོའི་ཉིན་གུང་ཞལ་ལག་རེད། འདིའི་སྐབས་ཀྱི་ཉིན་མོ་གསུམ་རིང་ལ་རིན་མེད་ཐོག་ནས་འདུག་གོ་སྒྲིག་ཞུས་ཡོད། དེ་ཡིན་དུས་ཙམ་པ་མི་མང་གང་མང་མང་ཆིབས་བསྒྱུར་གནང་རོགས་གནང་འབོད་སྐུལ་གསོལ་འདེབས་ཞུ་གི་ཡོད། གོང་དུ་མཁན་པོ་མཆོག་གིས་གསུངས་པ་ནང་བཞིན་ད་ནས་ང་ཚོ་མཉམ་རུབ་ཐོག་ནས་གོ་སྒྲིག་ཞུ་དགོས་དོན་དེ་ཡང་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་དང་སྟབས་བསྟུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་ཆེད་དུ་རང་དེ་རེད། དེ་ཡིན་དུས་ཙམ་པ་མི་མང་གང་མང་མང་ཆིབས་བསྒྱུར་གནང་རོགས་གནང་འབོད་སྐུལ་གསོལ་འདེབས་ཞུ་གི་ཡོད། ཐུགས་རྗེ་ཆེ།